ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན་རོ། ད་ད་རིང་བརྙན་ཐུང་འདི་རོ། ང་ཚོ་གྲོང་སྡེ་བཀྲིས་ནས་ཕྱིན་ནས་ཡར་ང་ཚོ་ད་ཁ་སང་ལམ་ཁ་བཟོ་ཡས་ཀྱི་ང་ཚོ་བྷུ་མི་པུ་ཇ་བྱས། ད་ལམ་ཁ་བཟོས་ནས་རོ། ལམ་ཁ་ད་འདི་སའིཌ་གི་ནཱ་ལེ་འདི་ཚོ་བྲུས། ཨ་ནི་རྒྱབ་ཀྱི་འདི་ཚོ་ཟུར་འདི་ཚོ་པུ་ར་ཕར་ཚུར་ཞེང་ཁ་ཆེན་པོ་བཟོས་བྱས་རོ། འདུག་བྱས་ནས་ཨ་ནི་བཟོས་འདི་གོ་རོ། ད་ལྟ་ད་ངས་བརྙན་ཐུང་འདུག་སེ་ཡར་སྟོན་གི་སྟོན་གི་བྱེད་གོ་རོ། གྲོང་སྡེ་བཀྲིས་ནས་ཡར་བཟོས་འདི་གོ་རེད། ད་ལྟ་ད་དཔེ་ཆ་བཞག་ན་རོ་དེ། གྲོང་སྡེ་བཀྲིས་ཀྱི། འདི་གྲོང་སྡེ་བཀྲིས་ཀྱི་མ་ཎི་ཆགས་འདི་གོ་རེད་དེ། བཀྲིས་ཝི་ལེཇ་གི་མ་ཎི། ད་བཀྲིས་ཝི་ལེཇ་གི་མ་ཎི་པུ་ར་འདི་ཆགས་རེད་ཤག་ཆ་བ་རྒྱ་རྒྱ་གཉིས་ཀྱི་རོ། མ་ཎི་པུ་ར་ནག་པོ་ཆགས་རེད་ཤག་དེ་གཟིགས་དང་། མ་ཎི་ཆ་ཚང་གི་ནག་པོ་ཆགས་རེད་ཤག་རོ། ད་ཕལ་ཆེར་མ་ཎི་ཞེ་དྲག་མཐོང་གི་མི་འདུག་ཆ་བ་རྒྱ་རྒྱ་གཉིས་ཀྱི་རོ། ད་པུ་ར་ནག་པོ་ཆགས་རེད་ཤག་ཨ་ནི་ད་འདི་འདྲ་ཡིན་ཙང་ཨ་ནི་ད་ངས་མ་ཎི་དེ་དང་པོ་སྐོར་ར་ཞིག་རྒྱག་འོ་མ་རེད། नमस्ते भाई। དེ་ད་གྲོང་སྡེ་བཀྲིས་ཀྱི་མ་ཎི་འདི་ཆགས་འདི་གོ་རེད་དེ། གྲོང་སྡེ་བཀྲིས་ཀྱི་མ་ཎི་དེ། ད་མ་ཎི་ག་ལ་ག་ཙམ་མཐོང་གི་མི་འདུག་མ་ཎི། ད་གྲོང་སྡེ་བཀྲིས་ད་འདི་ལ་རོ། ཚོས་བཏང་དགོས་ཡོད་ན་རེད། ག་རེ་བྱེད་དགོས་ཡོད་ན་རེད། ལྕགས་རྩི་བྱེད་དགོས་ཡོད་ན་རེད། མ་ཎི་དེ་མགོ་ནས་བཟོ་བཅོས་རྒྱག་དགོས་བྱེད་ས་རེད་དེ། མ་ཎི་མཐོང་གི་མི་འདུག་པུ་ར་ཆ་བ་རྒྱ་རྒྱ་གཉིས་ཀྱི་རོ་དེ། ཉིན་མཚན་མེད་ཆ་བ་རྒྱ་དེ་རོ། ད་དེ་པུ་ར་མ་ཎི་པུ་ར་ནག་པོ་ཆགས་བསྡད་ཤག་དེ་མ་ཎི་དཔེ་ཡག་པོ་ཡོད་རེད། མ་ཎི་ཡག་པོ་དཔེ་ཡོད་རེད། ཡིན་ན་དཔེ་ནག་པོ་ཆགས་ཚར་ཤག་རོ། ད་དེ་འདུག་ལྟ་ན་རོ། ལམ་ཁ་དེ་འདི་ནས་ཡར་ཁེངས་འདུག་དེ། འདུག་ཡར་ཁེངས་འདུག་རོ། དེ་ཡར་ཁེངས་འདུག་དུས་ད་དེ་མ་ཎི་དེ་བཀོག་གི་ཡོད། མ་ཎི་དེ་ཤིབ་བྱེད་དགོས་ཡོད་ཤིབ་བྱེད་དགོས་མེད་ཕར་ཚུར་སྤོ་གི་ཡོད་མེད་ངས་ད་ལྟ་ངས་ལབ་ཐུབ་མེད་རོ། ཁོ་རང་ཚོ་འཆར་གཞི་ཞིག་ཡོད་རེད་བ། ད་འདུག་ཟེར་ནས་ངས་ཧ་གོ་མེད། ད་དེ་ས་ཆ་ལམ་ཁ་ལྟ་བ་ད་ཕྱིན་ན་དེ། ལམ་ཁ་དེ་གི་ནང་ལོགས་ལ་འདུག་སླེབས་བསྡད་ཀྱི་འདུག་ད་ཡིན་ནའི་དཔེ་ད་ལྟ་ལབ་ཐུབ་ཀྱི་མ་རེད་བ། མ་ཎི་ཚུར་ཕར་ཚུར་ཤིབ་བྱེད་དགོས་ཡོད་མེད། ད་དེ། འདི་ཚུར་དཔེ་ད་ཀེམ་ར་མེན་इधर आइए। ཨ་ནི་དེ་བཀྲིས་ཝི་ལེཇ་གི་ནུ་ཀི་ལེར་བམ་འདི་ཆགས་བསྡད་ཡོད་རེད། བཀྲིས་ཝི་ལེཇ་གི་ནུ་ཀི་ལེར་བམ་ད་ད་ལྟ་འདི་ཉེ་ཆར་བཟོས་ཚར་ཟེར་རེད་བ། དཔེ་མི་སྲིད་ཁོ་ཚོ་ཡག་པོ་བཟོས་བཞག་ཡོད་རེད། འདི་ཨ་རི་ཁ་ཅིག་རེད་ནུ་ཀི་ལེར་བམ། འདི་ཧྥ་རན་སི་ཁ་ཅིག་རེད། ཕ་གི་རུ་སི་ཁ་ཅིག་རེད། མ་གི་ལཱསི་འདི་ཡུ་ཀེ་རེན་ཁ་ཅིག་རེད། ད་དེ་བམ་གོག་འགྲོ་གོག་འགྲོ་བྱེད་དུ་ད་ཡག་པོ་བཏང་བ་ད་ནཱ་ལེ་ཨིན་དྲ་ཆེན་པོ་བཟོས་ཤིག་དེ། ས་ཆ་འདི་ལྟ་ག་དེ། ནཱ་ལེ་ཨིན་དྲ་ཆེན་པོ་བཟོས་ཤག་དེ་ད་བཀྲིས་ཝི་ལེཇ་གི་མ་ཎི་ལྷ་ཁང་འདི་ཆགས་བསྡད་ཡོད་རེད་དེ། མ་ཎི་ལྷ་ཁང་ད་དེ། ཨིན་དྲ་གཏིང་རིང་པོ་བཟོས་ཤིག་དེ། ད་བོན་ཊི་རི་གི་ཝལ་གི་ཕལ་ཆེར་ག་ལ་ག་ཙམ། ད་ང་ཚོ་གི་ཝལ་ལ་རྩིག་གདན་སྟེང་ཡོད་རེད་བ། རྩིག་པ། རྡོ་ཡོད་རེད་བ། མི་སི་ཏི་རི་རྡོ། མི་སི་ཏི་རི་རྡོ་འདི་ཕལ་ཆེར་མཐོང་བསྡད་འདུག་ད་དེ། མ་ཎི་ཡ་རི་ཆེན་པོ་བཟོས་ཤག་མ་ཎི་ཞེང་ཁ་ཆེན་པོ་དཔེ་འདུག་དེ། དེ་འདྲའི་ནཱ་ལེ་ཞེང་ཁ་ཆེན་པོ་བཟོས་ཤག་ད་འདི་ལ་རེད་བ་ཡང་འདིར་ད། གཞུག་ལ་ད་ཁོང་ཚོ་འདི་གང་མགྱོགས་མགྱོགས་འདི་ལྟ་རེ་རེད་ཤག་ལེན་ཊལ་ལྟ་རེ་རེད་ཤག་སི་མེནཊ་རྒྱབ་བྱས་རེད་བ། ནཱ་ལེ། ནཱ་ལེ་འདི་སི་མེནཊ་རྒྱབ་ནས་བཟོས་རེད་ཤག་གང་ཚ། འདུག་སེ་ཡ་གང་ཚ་སི་མེནཊ་རྒྱབ་ནས་བཟོས་རེད་ཤག་ནཱ་ལེ་གང་ཚ། ཡ་ད་དེ་ནི་ཡ་དེ་པར་རྒྱག་ད། པུ་ར་སི་མེནཊ་རྒྱབ་ནས་བཟོས་རེད་ཤག་अभी कैमरामैन इधर आइए ना, आवाज़ नहीं सुना देगा ना। དེ་དེ་གྲོང་སྡེ་བཀྲིས་ཀྱི་ཧེན་བམ་ཆགས་བསྡད་ཡོད་རེད། ད་ཧེན་བམ་འདི་ལམ་ཁ་དཀྱིལ་ལ་ཆགས་བསྡད་ཀྱི་འདུག་ད་དེ་ཕལ་ཆེར་བཀོག་ཡ་ཡིན་གྱི་རེད། ད་ཕལ་ཆེར་དེ་ཧེན་བམ་འདི་བཀོག་ཡ་ཡིན་ས་རེད། འདུག་སེ་ལྟ་རེད་བ། ལམ་ཁ་ཞེང་ཁ་ཆེན་པོ་དཔེ་བཟོས་ཀྱི་འདུག་ད་དེ་ནས་ཡ་གཟིགས་ད་དེ། ལམ་ཁ་དཔེ་ཡག་པོ་བཟོས་ཤག་ལགས་སོ། ད་དེ་གྲོང་སྡེ་བཀྲིས་ཀྱི་གེ་ཊི་ནས་ཡར་རེད། འདི་ནཱ་ལེ་རིའི་ས་བྲུས་ཀྱི་རོ་ཚུ་ཆུ་ཆར་སྤུངས་བྱས་ཡོད་ད། འོ་འདི་ད། འོ་འདི་དེ། སེམས་པ་ཉམས་པ་དཔེ་ཡོད་ཤག་ཨོ་ད་འདི། དེ་ར། ཨོ་ད་དེ། གྲོང་སྡེ་གཅིག་གི་མེན་པའིབ། གྲོང་སྡེ་ནང་ལ་སྐོམ་ཆུ་བཏང་ཡ་གི་དེ་རེད་ད་དེ། དེ་གློག་ཁང་པ་འགྲོ་བ། དེ་ལ་དེ་འགྲོ་བ་དེ། ད་དེ་དེ་ལ་མི་ཊར་དེ་འགྲོ་བ་གློག་མེན་འགྲོ་ས་དེ། ད་དེ། གློག་ཁང་པ་དེ་བསྐོར་ན་ནི་རོ། ཨ་ནི་འདི་བསྐོར་བྱེད་ས་རེད། གློག་ཁང་པ་བསྐོར་མེད་ན་ནི་འདི་བསྐོར་མི་འདུག་འདི་ཁོང་ཚོ་གྲོང་སྡེ་གི་མེན་པའིབ་ཆགས་བསྡད་ཡོད་རེད། འདི་གྲོང་སྡེ་ནང་ལ་ཆུ་ལས་སྐོམ་ཆུ་མེན་འདི་ཁོང་ཚོ་འདི་ཆགས་བསྡད་ཡོད་རེད། མེན་ཆུ་འདི་ད་དེ། འཇུ་མེད་བསམ་གཏན་དེ། འཇུ་མེད་བསམ་གཏན་ཁྱོད་རང་ཧེན་པམ་བསྐོར་ཚར་འདུག་ད། འདི་མིག་ལྟ་ད། ཀེ་མ་ར་མེན་ཐོ་ར་ཨི་ཐོ་ར་ཡིན་ན་ཀྱ་ཡེ། འདི། འཇུ་མེད་བསམ་གཏན་ཁྱོད་རང་ཧེན་པམ་བསྐོར་ཚར་འདུག་ད་དེ། ང་ལ་མ་ལབ་མ་ཤི། དེ་ཧེན་པམ་བསྐོར་ཚར་འདུག་ད། ད་དེ། འཇུ་མེད་བསམ་གཏན་གྱི་ནང་། དེ་ནང་མེ་ཏོག་མང་པོ་ཡོད་འདུག་དེ་སུའི་ནང་ཡིན་ད། ཊི་ཝི་ལེ་ཇི་ཁང་ལེན་ལམ་པ་དྲུག་པ་གི་ནང་དེ། ནང་ལོགས་མེ་ཏོག་དེ་ཚོ་ཡང་མང་པོ་ཆགས་བསྡད་ཤག་དེ། རོ་དེ་ལྟར་དེ། ད་ནང་ལས་དེ་ལྟར་ནང་ལས་ག་འདྲ་བྲིས་འདུག་དེ་ནི་ཡང་ལྟ་ད་དེ་པར་རྒྱག་ད། པའིབ་རིང་པོ་འདུག་པས་འདི་ག་རེ་ན། ཡག་པོ་འདུག་དེ་ནི། ད་ལམ་ཁ་འདི་སའིཌ་འདི་ནི་ས་སྟོན་བྱས་ད་ལྟ་སའིཌ་ཕ་ཆེ་ཆོ་བླུགས་བྱས་ཤིག་དེ། ད་ཕ་ཆེ་ཆོ་ལ་ནང་ལས་བྲུ་གི་ཡོད་རེད། ཕལ་ཆེར་ཞུ་ལ། ནང་ལས་བྲུ་ཏོ་ཁོ་རེད་ད་དེ། ད་འདི་འཇུ་མེད་ལ་འདི་ནང་ཆ་འདི་གོ་རེད། འདི་པའིབ་རིང་པོ་འདུག་ད་ཁོ་ཚོ་མེན་དེ་སྐོམ་ཆུ་གྲོང་སྡེ་ནང་གི་སྐོམ་ཆུ་འདི་ཆ་འདི་གོ་རེད། ད་འདི་གློག་ཁང་པ་མ་བསྐོར་ན་ནི་འདི་བསྐོར་ས་མ་རེད། གློག་ཁང་པ་བསྐོར་ན་ནི་འདི་ཚོ་འགྲོ་ཡ་ཉེན་ཁ་འདུག་ཕལ་ཆེར། ད་འདི་ཚོ་མེན་ཆུ་རོ་སྐད་ཆ་བཤད་དེ་ཡིན་གྱི་རེད་ཕལ་ཆེར། གཅིག་གི་མེན་པའིབ་ཆགས་ཀྱི་ཡོད་རེད་དེ། རོ། ད་དཔེ་ཡག་པོ་འདུག་ལམ་ཁ་ད་ཞེང་ཁ་ཆེན་པོ་བྱས་ཡག་པོ་བཟོས་རེད་ཞེས་རོ། ཡིན་ནའི་ད་དེ་དེ་ནི་ཡ་ཆ་ཚང་ད་ལྟ་གྲོང་སྡེ་ཊི་སླེབས་དེ་རོ། ད་ངས་འདི་ནས་སྟོན་གི་སྟོན་གི་བྱེད་གོ། ལགས་སོ། དེ་ད་དེ་ཨོ་ལགས་ཀྱི་ནང་རེད། ཡུ་ཊུབ་པར་ཨོ་ལགས་ཀྱི་ནང་རེད་དེ། ད་ཁོང་གི་དེ་འདི་ལྟ་ད་དེ། བོན་ཌི་གི་འགྲམ་ལ་འདུག་ས་བྲུས་ཡོད་རེད་དེ། རོ། ད་མེ་ཏོག་ཞུ་བཏབ་བྱས། བྱ་བ་ཡོད་མང་པོ་རྒྱག་སོང་། མེ་ཏོག་དེ་ཚོ་དཔེ་ཡག་པོ་ཆགས་ཤག་ད་ཨོ་ལགས། ཨོ་ལགས་དེ་ནང་མེ་ཏོག་དེ་ཚོ་ཡང་ཡག་པོ་ཆགས་འདུག་ད་བྱ་བ་རྒྱག་ཡ་མང་དྲགས་ནི། ད་དེ་བོན་ཌི། བོན་ཌི་གང་འདྲ་ཆགས་འདུག་ལྟ་དགོས་དེ། དེ་ནི་ཡང་པར་རྒྱག་རྒྱུ་རེད་དེ། འདི་ལ་པར་ཅིག་རྒྱག་ན་ལེ་ཡོད་ཉིན་རིང་པོ་བྲུས་ཤིག་ད། དེ་རིང་པོ་དཔེ་བྲུས་ཤིག་ན་ལེ། བྱ་བ་ལ་རེད་དེ། མེ་ཏོག་ཡག་ཡག་པོ་སྐྱེས་ཤིག་དེ། མེ་ཏོག་སུ་ཁྱེར་ན་འགྲིག་གི་ཞིག་ད་དེ། མེ་ཏོག་ཡག་ཡག་པོ་སྐྱེས་ཤིག་མེ་ཏོག་པུ་ར་བོན་ཌི་ཕྱི་ལོགས་ཐོན་འདུག་ད་ཝེ། མིག་ལྟ་མ་ཤི། ང་ལ་མ་ལབ་ཡ། དེ་ནི་ཡ་ལྟ་ད་པར་རྒྱག་ད། ན་ལེ་ཡག་ཡག་པོ་བྲུས་ཤིག་ད་ཊི་འདི་ཆ་རུ་བོར་དེ་ན་ལེ། ད་སའིཌ་གཅིག་བྲུས་ཚར་འགྲོ། ང་འདི་པུ་ར་བཟོས་ཚར་ར་ཡང་སའིཌ་གཞན་པ་འདི་བྱེད་དོ་ཧོ་རེད། འདི། ཨ་ནི་ཚེ་རིང་རེད་ན། པ་པི་ཡ་ཞིམ་དོ་སྐད་ད་ཨ་ནི་ཚེ་རིང་རེད། ད་ལམ་ཁ་བཟོ་མཁན་གྱི་གྲོང་སྡེ་ཊི་ལ་འདུག་སྤྱི་ཁང་གཡར་ཏེ་རོ་དེ་དོ་རོ་དང་འདི་ཚོ་པུ་ར་དེ་སྤུངས་བཞག་ཡོད་རེད་ཆ་ཚང་ཅིག་ཁོ་རང་ཚོ་གི་དེ་ད་ལྟ་སྤྱི་བ་གི་དེ་ཁང་པ་སྟོང་པ་ཞིག་བ། དེ་ནང་ཚོ་སྤུངས་བཞག་ཡོད་རེད་དེ་ཆ་ཚང་། རྒྱ་གར་ལམ་ཁ་བཟོ་མཁན་གྱི་ཅ་ལག་ཆ་ཚང་ཞིག་འདུག་སྤུངས་བཞག་ཡོད་རེད་དེ་དེ་ད་རྣམ་པ་ལྷན་རྒྱས་ཚོ། ད་ལྟ་ཁོང་ཚོ་ལས་ཀ་བྱེད་མི་བྱེད་ཤེས་པ་རེད་འདུག་ཆགས་བསྡད་ཡོད་རེད་ད་ལྟ། དེ་ནི་ཡང་ས་བྲུས་འདུག་ཡོད་རེད། ཁོ་རང་ཚོ་ལས་ཀ་བྱེད་མཁན་རེད་ཚང་མ། ཕྱག་ལས་གནང་མཁན་རེད། ནམ་སྟེ་བའི། ཆུ་བླུགས་པའི་ཊེང་ཀར་ཆགས་བསྡད་ཡོད་རེད་དེ་ལས་ཀ་བྱེད་མཁན་གྱི། ད་ད་ལྟ་ད་གཞི་ནས་ད་སའིཌ་གི་ནཱ་ལེ་དང་དེ་ཚོ་བྲུས་བསྡད་ཤག་རོ། ཨ་ནི་ས་ཁྲ་དེ་ཞེང་ཁ་ཆེ་རུ་བཏང་བྱས་རོ། ཨ་ནི་ནཱ་ལེ་བྲུས་འགོ་བཙུགས་ཚར་ཤག་སྤྲིན་ནི་ཡ་གྲོང་སྡེ་ཡ་འདུག་གང་ཚ་བྲུས་ཚར་ཤག་རོ། བ་ནི་ལམ་ཁ་བཅད་མི་འདུག་རོ། སྤྱི་ཁང་ཡོད་ས་ནི་འདུག་ལམ་ཁ་ཅིག་བཞག་ཤག་བྱས་ཙང་ཨ་ནི་དེ་ཁོང་ཚོ་གི་ལས་ཀ་བྱེད་མཁན་ལམ་ཁ་ཡར་མར་དེ་བྱེད་མཁན་དེ་རེད། ཡར་མར་ཤིབ། ས་ཆ་སྙོམས་མཁན་ས་ཡར་ཕར་ཆེར་བཏང་ས་དེ་ཚོ་བརྐོ་ཤིང་སྡོང་དེ་ཚོ་ཡིན་ན་དེ་ཚོ་བརྐོ་བྱེད་མཁན་དེ་དེ་ཆགས་བསྡད་ཡོད་རེད། འདི་ནི་མ་ད་ཅིག་གཟིགས་དང་ཊི་ཝི་ལེ་ཇི་དེ། ཊི་ཝི་ལེ་ཇི་འདྲ་འདྲ་བོ་ཆགས་བསྡད་ཤག་ད་ད་ལྟ། དོ། ད་མ་ནི་ཊི་གི་མ་ནི། Welcome to ལ་ནི་བྲིས་ས་འདི་བོར་ཌི་འདི་ནི་བཞིན་ས་འདི་བར་དུ་ཨ་ནི་ཆ་ཚང་གི་ལམ་ཁ་ད་ཁོ་ཚོ་ནཱ་ལེ་སའིཌ་ནཱ་ལེ་འདི་བྲུས་ཚར་ཤག་ལགས་སོ། སྙོམས་ཚར་ཤག་ས་ཁྲ་པོ་ར། ལམ་ཁ་ཆེ་རུ་བཏང་བྱས་ཕར་ཚུར་སྙོམས་ཚར་ཤག་ཟེར་རོ་ལང་། ཨེས་ཝི་ལེ་ཇི་སླེབས་འགྲོ་ཡོད་རེད། སའིཌ་གི་ས་པུ་ར་སྙོམས་ཚར་རེད། ཨེས་ཝི་ལེ་ཇི་སླེབས་འགྲོ་ཡོད་རེད། ད་གྲོང་སྡེ་ཨེས་ལ་དེ་ཡང་དེ། ས་བྲུས་མཁན་གཅིག་མི་ཤིན་གཅིག་འདི་ཆགས་བསྡད་ཤག་ད་གྲོང་སྡེ་ཨེས་སླེབས་རེད། གྲོང་སྡེ་ཨེས། ཨེས་སླེབས་རེད། ཨེས་སླེབས་རེད་དེ། འདི་སྡེ་དགེ་ར་བ་གི་ནང་རེད། སྡེ་དགེ་ར་བ་ནང་ནས་ཅིག་འདུག་མར་བྲུས་བྱས། སྡེ་དགེ་ར་བ་ནང་ནས་འདུག་མར་བྲུས་བྱས་རེད། ཨའུ་ནོ་གི་ནང་བར་དུ་བྲུས་ཚར་ཤག་བོན་ཌི་ཕྱེད་ཀ་བར་དུ། དེ་ད་ང་ཚོ་རྒྱ་ཤོག་གྲོང་སྡེ་ཨེས་ཀྱི་སྡེ་དགེ་ར་བ་ནང་ནས་ཕྱིན་ཏེ་ཨའུ་ནོ་གི་བོན་ཌི་ཕྱེད་ཀ་བར་དུ་བྲུས་ཚར་ཤག་རོ། ད་དེང་སང་རོ་ཉིན་མཚན་མེད་ཆར་པ་རྒྱག་དུས་རོ་ཁོ་ཚོ་ལས་ཀ་བྱེད་ལས་དཀའ་ལས་ཁག་པོ་ཡིན་ས་རོ། དེ་བཞིན་ད་ད་རིང་སི་ཊོབ་བྱས་ཤག་ཁོ་ཚོ་ཆུ་ཊི་འདྲ་བོ་བསྡད་ཡིན་ས་རེད། ད་དེ་གང་ཟག་ཅིག་བྲུས་ཚར་ཤག་རོ། ད་ང་ཚོ་ཧེན་པམ་ཅིག་ཕ་ག་ཡོད་ཕ་ག་སྡེ་དགེ་ར་བ་ཧེན་པམ་ཅིག་འདུག་བ། འདི་ཁ་སང་བརྐོ་དགོས་རེད་ལབ་སོང་རོ། བརྐོ་དུས་ག་ནི་འདི་སྒང་གི་གློག་བསྟར་གྱི་འགྲོ་ཤག་རེད། འདི་སྒང་ལ་11kV ག་ཅིག་གློག་ཡ་རི་ཤུགས་ཆེན་པོ་ཡོད་རོ། དེ་ཡིན་དུས་ག་ནི་ང་ཚོ་ད་ལྟ་འདི་བརྐོ་ཡོད་མ་རེད། མ་འོངས་པ་ད་ད་ལྟ་ཧེན་པམ་འདི་རོ་ཕ་ཆེ་ཤོས་ལ་ཡོད་འདུག་རོ། གློག་གི་ཁང་པ་གི་ཕ་ཆེ་ཤོས་ལ། གློག་ཁང་པ་ཏིས་ཕ་ཆེ་ཤོས་ལ་འདུག་གློག་ཁང་པ་བརྐོ་ན་མ་གཞི་འདི་བརྐོ་བྱེད་ས་མ་རེད་ཕལ་ཆེར། འདུག་ལྟ་ན་གློག་ཁང་པ་བརྐོ་ན་འདི་བརྐོ་བྱེད་ས་རེད། འདི་ཞུ་ལ་ཡང་སྐད་ཆ་ཡོང་གི་རོ། འདུག་བྱས་ད་ང་ཚོ་འདི་གྲོང་སྡེ་འདི་ནི་མར་ཅིག་ཡོང་མར། ང་ཚོ་གྲོང་སྡེ་ཨེས་གྲོང་སྡེ་གི་ཧེན་པམ་བརྐོ་རྒྱུ་དེ་ངས་ཁྱེད་ཚོ་ཅིག་སྟོན་དགོས་དེ་ནི་མ། ད་དེ་ང་ཚོ་གྲོང་སྡེ་ཨེས་ཀྱི་མ་ཎི་ལྷ་ཁང་ཆགས་བསྡད་ཡོད་རེད་དེ། མ་ཎི་བརྐོ་ས། མ་ཎི་ལྷ་ཁང་ཆགས་བསྡད་ཡོད་རེད། དེ་ཨ་ནི་གྲོང་སྡེ་ཨེས་ཀྱི་མ་ཎི་ལྷ་ཁང་། མ་ཎི་ལྷ་ཁང་མ་རེད། སྐོར་ར་རྒྱག་ས་མེན་གཅིག་དེ་ཆགས་བསྡད་ཡོད་རེད། ད་དེ་ནི་མ་སའིཌ་གི་ཡལ་ག་དེ་ཚོ་ཤིང་སྡོང་གི་ཡལ་ག་དེ་ཚོ་ཕལ་ཆེར་ཚང་མ་བཅད་ཚར་ཤག་རོ། ཟུར་ནས་ནཱ་ལེ་བྲུས་ཤག་རོ། འདུག་བྱས་རོ། ད་འདི་གྲོང་སྡེ་ཨེས་ཀྱི་ཧེན་པམ་ཆགས་བསྡད་ཡོད་རོ། གྲོང་སྡེ་ཨེས་ལ་ཧེན་པམ་གསུམ་ཡོད་རོ། ད་འདི་ད་མ་གོ་རང་གོ་རེད་ཤག་ལམ་ཁ་འདྲ་བོ་ཅིག་ལ་ཁེལ་བསྡད་ཀྱི་འདུག་འདི་དང་པོ་ང་ཚོ་གྲོང་སྡེ་འདུག་བྱས་ཨ་ནི་རྒྱ་སྐད་ཙང་བྱས་གྲོང་སྡེ་མི་མང་གིས་ཆ་ཚང་ཞིག་བརྐོ་ཚར་རེད། ད་འདི་མ་གོ་རང་གོ་མ་གོ་རང་གོ་འདྲ་བོ་ཅིག་ཁེལ་བསྡད་འདུག་འདི་ལམ་ཁ་ལ་ཆགས་བསྡད་ཀྱི་འདུག་རོ། ཕལ་ཆེར་ཕལ་ཆེར། ད་ད་ལྟ་ཡང་རྒྱུ་གཅིག་ཡོད་རེད་མ་ག་ལ། ཏུ་ལྟ་ན་རོ། ད་འདི་གྲོང་སྡེ་ཨེས་ཀྱི་ཧེན་པམ་རེད། ཧེན་པམ་ང་རང་ཚོ་ད་རྙིང་པ་སྔོན་མ་རྙིང་པ་རེད། ད་དེ་ཚོ་གཉིས་ཀ་རོ། ཆུ་དཔེ་ཡག་པོ་ཡོད་རེད་རོ། ད་འདི་ད་ད་ལྟ་ཏུ་ལྟ་ན་འདི་ནི་ཡར་ལྟ་ན་ཁ་ཐུག་འགྲོ་འདུག་འདུག་ལྟ་ན་ཡང་ཁང་པ་ཚུར་ཐོན་བསྡད་ཡོད་རེད་རོ། ད་ད་ལྟ་ངས་རྒྱ་གར་དེ་ལ་སྐད་ཆ་བཤད་ཡིན་རོ། ད་དེང་སང་ད་ལྟ་ཆར་པ་མང་པོ་རྒྱག་བསྡད་དུས་ག་ནས་རོ། དེ་ཨ་ནི་གློག་སྒང་ལ་ཡོད་རོ། པ་བས་མི་འདུག་རོ། སྟོན་མི་འདུག་ད། ཆར་པ་ཆད་འདི་བྱས་ཚར་ནས་རོ། ད་གཞུག་ལ་སྟོན་དགོས་འདུག་སྟོན་དགོས་མི་འདུག་ཨ་ནི་ཁོ་རང་ཚོ་གིས་སྟོན་དགོས་འདུག་ལབ་ན་དེ་མར་སྟོན་ཡ་རེད་ང་ཚོ་གིས། ད་དེ་ང་ཚོ་ལམ་ཁ་སྡུག་ཤོས་འདི་ཆགས་བསྡད་ཡོད་རེད་དེ། དེ་ལ་མེན་ཆུ་གང་བསྡད་ཡོད་རེད་དེ། འདུག་ཆུ་གང་བསྡད་ཡོད་རེད་དེ་ད་ལྟ། འདུག་དེ་ཆུ་གང་བསྡད་ཡོད་རེད། ང་ཚོ་དེ་ནཱ་ལེ་དེ་ཇི་མ་བསྡད་ཡོད་རེད། ནཱ་ལེ། ད་དེ་ལ་ང་ཚོ་ཟམ་པ་བཟོས་རེད་ཟམ་པ། ལེན་ཊར་བླུགས་བྱས་འདུག་བཞིན་ཟམ་པ་བཟོས་རེད་ཤག་དཔེ་ཆེན་པོ་བྱས་རེད་ཤག་འདུག་བཞིན་ད་ལྟ་ལམ་ཁ་རྒྱག་ག་དེ་ང་འདུག་བཞིན་ཞིང་ཁ་འདུག་བཞིན་ལམ་ཁ་ཅིག་བརྐོས་ཡོད། དེ་ལམ་ཁ་དེ་བརྐོ་ཚར་བ་རྗེས་ལ་མི་འགྲོ་ས་མེད་རོ། དེ་ཡིན་ཙང་འདུག་ཕ། དེ་ནི་ཕ་ཞིང་ཁ་འདུག་ལམ་ཁ་ཆུང་ཆུང་ཞིག་བརྐོས་ཡོད་འགྲོ་ས་ལམ་ཁ། འོ་འདི་ལ་ཟེར་བ་ད་ད་ལྟ་ཁོང་ཚོ་ལས་ཀ་བྱེད་ནི་བྱེད་བཞིན་པ་རེད། ཆར་པ་རྒྱབ་རྒྱབ་རྒྱབ་ལས་ཀ་བྱེད་དེ་དུས་ཁོང་ཚོ་ཏོག་ཙམ་དཀའ་ལས་ཡོད་ཟེར་བ། དེ་བཞིན་ད་དེ་ལ་ཟམ་པ་སྤུས་གཙང་ཡག་པོ་ཅིག་རྒྱག་ཡས་ཀྱི་འཆར་གཞི་གཏན་འབེབས་བྱུང་ཚར་ཤག་ཐུགས་རྗེ་ཆེ་གནང་། ད་ད་ལྟ་ཟུར་གྱི་ས་སྙོམས་མེད་ཞིག་འདུག་ང་ཚོ་གྲོང་སྡེ་བཀྲིས་ནས་ཕྱིན་ནས་གྲོང་སྡེ་ཁེའུ་གི་འོ་མ་ཚོགས་པ་བར་དུ་འདུག་ས་སྙོམས་ས་རེད་ར། ད་ད་རིང་གི་བརྙན་ཐུང་འདི་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ར། ཨ་ནི་བརྙན་ཐུང་དཔེ་ཡག་པོ་བཟོས། ད་ང་རང་ཚོ་གཞིས་ཆགས་ཀྱི་གནས་སྟངས་འདི་ངེད་ཀྱིས་འདུག་འགྲེལ་བཤད་རྒྱག་ཡིན་ར། འདུག་ཟིན་ནས་གྲོང་སྡེ་བཀྲིས་ནས་ཕྱིན་ད་གྲོང་སྡེ་ཨེས་བར་དུ་ངས་འདུག་འགྲེལ་བཤད་རྒྱག་བཞག་ཡིན་ར། ཚང་མ་ལོ་བརྙན་ཐུང་གཟིགས་གཟིགས་ཨ་ནི་ལམ་སང་སྐོར་སབ་སི་ཀ་རེབ་བྱས་ལའིཀ་ཀོ་མེན་ཊི་ཤེར་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་ར། ད་འདོད་ཡིན་ན་འདི་རྗེས་ལ་ཨ་ནི་ད་ལམ་ཁ་བཟོས་ད་འགོ་བཙུགས་པ་འདྲ་ཅིག་ན་འདི་ག་ལ་བརྙན་ཐུང་བཟོས་ད་འདོད་པའི་རྣམ་པ་ལྷན་རྒྱས་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་ངེད་ཀྱི་བརྙན་ཐུང་བཟོས་བྱས་ངས་འདུག་སེ་མར་སྟོན་དགོས་ལབ་ནས་ཞུ་ཡ་ཡིན། ད་ས་ཁྲ་ཆེན་པོ་ཡག་པོ་བཟོས་རེད་ཤག་རོ། ད་ད་ལྟ་ཉིན་མཚན་མེད་ཆར་པ་རྒྱག་དུས་ག་རོ་ལས་ཀ་བྱེད་བཅུག་མི་འདུག་རོ། འདི་བཞིན་ད་ད་ལྟ་འདུག་སེ་འགག་བསྡད་ཡོད་རེད། ད་ད་རིང་ཆར་པ་དེ་ཆད་སོང་། དེ་མ་ཞག་མ་གསུམ་བཞི་ཅིག་ལ་ཁ་ལྟར་ཉིན་མཚན་མེད་ཆར་པ་རྒྱག་བསྡད་སོང་། ད་རིང་བརྙན་ཐུང་འདི་འདི་ག་རང་ཡིན་རོ། ཨ་ནི་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལབ་ནས་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། Bye bye, take care. Yeah.